ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཁག་འཁྲུ་སློག་གཏོང་ཐབས་སུ་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་དེ་མ་བྱས་པའི་སྔོན་ལ། ཌོ་ནལ་ཊམ་རང་ཉིད་ཀྱིས་གཟའ་འཁོར་འགའ་ཞིག་བསྟུད་མར་འོས་བསྡུའི་འགན་འཛིན་མི་སྣ་ཚོ་ལ་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་རྒྱུར་བརྒྱུད་སྐུལ་གནོན་ཤུགས་ཆེན་པོ་སྤྲད་ཡོད་པ་རེད། ཁ་སང་གྲོས་ཚོགས་ཀྱི་ནང་ལ་2021གི་དང་པོའི་ཚེས་6གི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་རིམ་པ་བཞི་པ་འདིའི་ཐོག་ལ་འདྲི་ཞིབ་པ་རྣམས་ཀྱིས་གསུངས་དོན་དུ། ཌོ་ནལ་ཊམ་གྱིས་འོས་བསྡུའི་གྲུབ་འབྲས་ཀྱི་སྐོར་ལ་ཁྲིམས་ཁང་ཁག་གི་ནང་ལ་རྩོད་གླེང་བྱས་པ་དེ་དག་ལམ་ལྷོང་མ་བྱུང་བར་ཕམ་ཉེས་བྱུང་བའི་རྗེས་སུ། གལ་གནད་ཆེ་བའི་མངའ་སྡེ་ཁག་གི་ནང་ལ་འོས་བསྡུའི་འགན་འཛིན་གཞུང་འབྲེལ་མི་སྣ་ཁག་ལ་སྡིགས་སྐུལ་བྱས་ཏེ། འོས་བསྡུའི་གྲུབ་འབྲས་ཁག་ལ་འགྱུར་བ་གཏོང་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་པ་རེད། Should find those votes. They should absolutely find that. ཁོང་ཚོས་འོས་ཤོག་དེ་ཚོ་འཚོལ་དགོས་ཀྱི་རེད། ང་ཚོ་ལ་འོས་གྲངས་11000མ་གཏོགས་དགོས་ཀྱི་མི་འདུག་འོས་ཤོག་དེ་ཚོ་ངེས་པར་དུ་འཚོལ་ཐབས་བྱེད་དགོས་ཀྱི་རེད། གྲོས་ཚོགས་ཀྱི་ཞིབ་འཇུག་པ་ཚོས་གསུངས་དོན་དུ། ཌོ་ནལ་ཊམ་རང་ཉིད་ཀྱི་སྤྱི་ཁྱབ་ཁྲིམས་འཛིན་པས་ཀྱང་འོས་བསྡུའི་ནང་ལ་གཡོ་ཟོལ་བྱས་ཡོད་ཚུལ་གྱི་རྩོད་གཞི་དེ་དག་ཁུངས་མེད་གཞི་རྩ་མེད་པ་ཞིག་རེད་ཅེས་གསུངས་པའི་རྗེས་སུ་ཡང་། ཌོ་ནལ་ཊམ་རང་ཉིད་ཀྱིས་ཁུངས་སྐྱེལ་ར་སྤྲོད་མེད་པའི་རྩོད་གླེང་དེ་དག་མུ་མཐུད་བྱས་ཡོད་པ་རེད། ཞིབ་འཇུག་ལྷན་ཚོགས་འདིའི་གཙོ་འཛིན་བེ་ནི་ཐམ་སན་གྱིས་གསུངས་དོན། A handful of election ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་རྒྱུར་མངའ་སྡེ་གལ་ཆེ་ཁག་གི་ནང་ལ་འོས་བསྡུའི་འགན་འཛིན་པ་གཞུང་འབྲེལ་མི་སྣ་འགའ་ཞིག་གིས་ཌོ་ནལ་ཊམ་ལ་ཁ་གཏད་བཅར་ཏེ། ཊམ་ལ་མོས་མཐུན་བྱས་ཡོད་མ་རེད། གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདིའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ཡོད་པར་ལྟོས་མེད་ཀྱིས། ཌོ་ནལ་ཊམ་གྱིས་གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདིའི་ལས་དོན་དེ་དག་སྤྱི་སྙོམས་དང་དྲང་བདེན་ཞིག་མིན་ལུགས་ཀྱི་སྐྱོན་བརྗོད་གནང་ཡོད་པ་རེད། It's a one-way street. འདི་ནི་ཕྱོགས་གཅིག་གི་སྲང་ལམ་རེད། འདི་ནི་གཡོ་རྫུན་རེད། ཞབས་འདྲེན་རེད། ང་ཚོའི་ངོ་ཚབ་འཐུས་མི་མེད་པའི་གནས་ཚུལ་འདི་འདྲ་ང་ཚོའི་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་ཡོད་མ་རེད། འོན་ཀྱང་ཨ་རི་ཛོ་ན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ར་སི་ཊི་བྷ་ཝར་གྱིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་ཁྲིམས་རྩོད་པ་རུ་ཌི་ཇུ་ལི་ཡ་ན་བརྒྱུད་ནས་འོས་བསྡུའི་གྲུབ་འབྲས་དེ་དག་འཁྲུ་སློག་བཏང་ནས་བསྒྱུར་བཅོས་གཏོང་རྒྱུར་གནོན་ཤུགས་སྤྲད་བྱུང་ཞེས་བདེན་དཔང་ར་སྤྲོད་གནང་ཡོད་པ་རེད། ར་སི་ཊི་བྷ་ཝར་གྱིས། He said, ཁོང་གིས་ང་ཚོ་ལ་འདོད་ཚུལ་མང་པོ་ཡོད། ཡིན་ན་ཡང་ང་ཚོ་ལ་དཔང་རྟགས་ཁུངས་སྐྱེལ་གང་ཡང་མེད་ཅེས་གསུངས་བྱུང་། ཡང་དྲི་ཞིབ་ཚོགས་ཆུང་གི་འཐུས་མི་ཨ་ཌམ་ཤེབ་གིས། Did anyone provide you with evidence? ཨ་རི་ཛོ་ན་མངའ་སྡེ་འདིའི་ནང་ལ་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཀྱི་ནང་ལ་གཡོ་ཟོལ་གྱི་གནས་ཚུལ་བྱུང་བའི་དཔང་རྟགས་ཁུངས་སྐྱེལ་བྱེད་མཁན་བྱུང་ཡོད་དམ། དཔང་རྟགས་ཁུངས་སྐྱེལ་བྱེད་མཁན་སུ་ཞིག་བྱུང་མ་སོང་། དེ་བཞིན་ཌོ་ནལ་ཊམ་གྱིས་ཇོར་ཇི་ཡའི་མངའ་སྡེའི་ནང་ལ་འདས་གྲོངས་ཟིན་པ་དང་ཁྲིམས་མཐུན་ཡིག་ཆ་མེད་པའི་ཕྱི་མི་གནས་སྤོ་བའི་འོས་ཤོག་གྲངས་བཤེར་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་གནང་སྟེ། ཇོ་བྷའི་ཌེན་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་གྲུབ་འབྲས་དེ་དག་ལ་འགྱུར་བ་གཏོང་རྒྱུར། འོས་བསྡུའི་གཞུང་འབྲེལ་མི་སྣ་ཚོ་ལ་གནོན་ཤུགས་སྤྲད་ཡོད་པ་རེད། ཇོར་ཇི་ཡའི་མངའ་སྡེའི་ཕྱི་སྲིད་དྲུང་ཆེ་བྷི་རེ་ཌ་ར་ཕེན་སི་བྷར་ཇར་གྱིས་གསུངས་དོན། The numbers were the numbers. གྲངས་འབོར་འདི་ཚོ་ནི་གྲངས་འབོར་རང་རེད། ང་ཚོས་འོས་ཤོག་རེ་རེ་བཞིན་དུ་ཉམས་ཞིབ་བྱས་པ་དང་དྲི་ཞིབ་རིམ་པ་བྱས་ཡོད་ཙང་བསྐྱར་དུ་གྲངས་བཤེར་བྱེད་དགོས་ཡོད་མ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དང་པོའི་ཚེས་6གི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་པ་ཚོས། ཌོ་ནལ་ཊམ་གྱི་རྫུན་གཏམ་ཤོད་ཚུལ་འདི་དག་གིས་འོས་བསྡུ་ལས་བྱེད་པ་ཚོ་དང་ཁོང་ཚོའི་ནང་མི་ཚོ་ལ་སྲོག་ཐོག་ལ་སྡིགས་སྐུལ་སོགས་ཀྱི་ཐོག་ནས་མིའི་ཚེ་སྲོག་གི་ཐོག་ལ་དཀའ་ངལ་ཚབས་ཆེ་བཟོས་ཡོད་རེད་ཅེས་གསུངས་ཡོད་པ་རེད། We had them counted 18,000 votes. ང་ཚོས་གྲངས་བཤེར་བྱས་པའི་སྐབས་ལ་འོས་གྲངས་18000ལྷག་ཙམ་ཞིག་ཡོད་རེད། རུ་ཌི་ཧྥི་རི་མན་ཟེར་མཁན་འདི་འོས་ཤོག་གཡོ་ཟོལ་བྱེད་མཁན་ཆེད་ལས་པ་ཞིག་རེད། Do you know how it feels? ཨ་མི་རི་ཀའི་སྲིད་འཛིན་ཞིག་གིས་རང་གི་ཐོག་ལ་དམིགས་འབེན་བྱས་པ་ཡིན་ན་ཚོར་སྣང་གང་འདྲ་ཞིག་ཡོང་གི་རེད། ཨ་མི་རི་ཀའི་སྲིད་འཛིན་ནི་ཨ་མི་རི་ཀ་བ་ཚང་མའི་སྐུ་ཚབ་ཞིག་ཡིན་པ་ལས་མི་གཅིག་གི་ཐོག་ལ་སྡིགས་སྐུལ་བྱེད་མཁན་ཞིག་མ་རེད། དེར་བརྟེན་གྲོས་ཚོགས་ཀྱི་དྲི་ཞིབ་མི་སྣ་ཚོས་མི་མང་གི་ཐོག་ལ་སྡིགས་སྐུལ་བྱས་པ་འདི་ནི་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་མ་འོངས་མདུན་ལམ་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་ཌམ་ཤེབ་ཀྱིས། If you can convince Americans རང་ཉིད་ཕམ་ཉེས་བྱུང་བའི་དུས་སྐབས་སུ་འོས་བསྡུ་དེ་དག་ཁྲིམས་མཐུན་བྱུང་མེད་ལུགས་དང་། རང་གི་འོས་བསྡུ་ལ་ཡིད་ཆེས་མ་བྱས་པ་ཡིན་ན། གཞུང་སྲིད་སུས་འཛིན་མིན་ཐག་གཅོད་བྱེད་རྒྱུར་དྲག་ཤུགས་མ་གཏོགས་དེ་མིན་གྱི་གདམ་ག་གཞན་ལྷག་ཡོད་མ་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་གསན་ཞིབ་རིམ་པ་རྗེས་མ་དེ་གཟའ་ཕུར་བུའི་ཉིན་མོ་གནང་སྟེ། ཌོ་ནལ་ཊམ་གྱིས་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་རྒྱུར་ཨ་མི་རི་ཀའི་གཞུང་གིས་ཁྲིམས་འཛིན་ལྷན་ཁང་གི་ཐོག་ལ་གནོན་ཤུགས་ཇི་ལྟར་སྤྲད་ཡོད་པའི་སྐོར་ལ་བསྐྱར་ཞིབ་གནང་རྒྱུ་ཡིན་པ་རེད།